རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚང་དེབ་ཕྲེང་དང་པོ་ཤོག་གྲངས་99ནས་མུ་མཐུད་ནས་ཞུ་ཆོག་ཅིག་ད་དུང་སྐབས་དེ་ནས་བཟུང་རྔ་བ་རུ་དམག་སྒར་དང་དམག་མི་འཕར་སྣོན་ཤུགས་ཆེན་བྱས་པ་དང་། རྔ་བ་རུ་ས་གནམ་གཉིས་ནས་དམག་སྦྱོང་དང་སྡིགས་ར་བསྐུལ་བ། རྔ་བ་མི་མང་ལ་གུས་འདུད་ཞུ་འོས་ཞེས་པའི་ཡིག་ཆེན་བཀལ་བའི་རླངས་འཁོར་གྱི་སྟེང་ནས་མེ་མདའ་ཐོགས་པའི་དམག་མིའི་རུ་དཔུང་གིས་ཁྲོམ་གཞུང་ཡོངས་རྫོགས་བསྐོར་ཏེ། ཡུལ་མི་ཚོར་ཞེ་འཁོན་སློང་བའི་འཇིགས་སྐུལ་དང་སྡིགས་ར་མང་པོ་བྱས་འདུག་ད་དུང་རྔ་བའི་ཕྱོགས་ཀྱི་དགེ་རྒན་དང་ཤེས་ཡོན་ཅན་མང་པོ་ཞིག་ཉེས་འཛུགས་སྣ་ཚོགས་ཁྲོད་བཙོན་འཇུག་བྱས་པ་དང་། ལས་གནས་ནས་ཕུད་པ། ལྷག་དོན་དགེ་རྒན་སོགས་ཤེས་ཡོན་ལས་རིགས་ཀྱི་མི་སྣ་མང་པོ་ཞིག་མི་འདོད་བཞིན་དུ་འཐབ་ཕྱོགས་གཅིག་གྱུར་དང་། ཆོས་ལུགས་དོ་དམ་ཚན་ཁག་སོགས་ཀྱི་ལས་གནས་སུ་བཙན་གྱིས་བསྐོ་བཞག་བྱས་པ་སོགས། ཡུལ་མི་སྤྱི་དང་བྱེ་བྲག་གི་འདོད་དོན་གྱིས་དུས་ནམ་ཡང་བཙན་གནོན་བྱ་ཡུལ་གཙོ་བོ་བཟུང་ཡོད། དེ་བཞིན་དུ་བོད་ནང་གི་བཀའ་བསྡུར་རྩོམ་ཡིག་གི་ལམ་ནས་བརྗོད་མཁན་གྱི་གསར་འགོད་ཀྱི་རྩོམ་པ་པོ་དུ་མ་ཞིག་གིས་བཙོན་འཇུག་ཁྲིམས་གཅོད་བྱས་པ་དང་རྒྱ་གར་དུ་བྱས་པ་ཡོད་པའི་ནང་མི་རྒྱ་གཞུང་གི་ལས་གནས་ནས་ཕྱིར་འབུད་གཏོང་བ། ཕྱི་ཡུལ་དུ་ཡོད་པའི་རྔ་བའི་ཡུལ་མི་ནང་དུ་ཡོད་པར་བཀག་འགོག་དང་། ནང་ཁུལ་གྱི་མི་སྣ་ཕྱི་རུ་འགྲོ་བར་བཀག་འགོག་བྱས་པ་སོགས་ཀྱི་ཐད། རྔ་བ་རུ་བོད་ཀྱི་ས་ཁུལ་གཞན་ལས་ཀྱང་བཀག་དམ་ཆེན་པོ་བྱས་པས། རྔ་བ་ཡུལ་མི་ཚོར་རྒྱ་ནག་གི་སྤྱི་དམངས་ཐོབ་ཐང་ཡང་མེད་པར་བྱས་ཡོད། རྒྱུན་རིང་ལ་གཏིང་ཟབ་པའི་དཀའ་སྡུག་དེ་དག་གི་འོག་ནས། རྔ་བ་རུ་མི་མང་པོ་ཞིག་རང་ཤི་བརྒྱབ་པའི་དོན་རྐྱེན་མང་པོ་བྱུང་། དཔེར་ན། ཕྱི་ལོ་2009ཟླ་གསུམ་པ་ལ་རྔ་བ་ཀིརྟི་དགོན་པའི་ཀ་ཉག་བློ་བཟང་སྦྱིན་པ་དང་། རྔ་སྟོད་སྒོ་མང་དགོན་པའི་དགེ་འདུན་པ་དགུང་གྲངས་94ལ་སོན་པའི་བགྲེས་སོང་ཞིག་གཉིས་རང་ཤི་རྒྱག་དགོས་བྱུང་བ་དང་། ཐ་ན་རྔ་བ་ཀིརྟི་དགོན་པའི་སྤྱན་ལོང་བ་ཡིན་པའི་དགེ་འདུན་པ་ཞིག་ཀྱང་སུན་གཙེར་འོག་ཟླ་བཞི་པའི་ཚེས་16ཉིན་རང་ཤི་བརྒྱབ་ཡོད་ཅིང་། རང་ཤི་རྒྱག་མཁན་དག་གི་ཁ་ཆེམས་ཡི་གེའི་ནང་འདི་ལྟར། གསོན་གནས་བྱ་ཐབས་མི་འདུག་ཅེས་བྲིས་ཡོད། ཕྱི་ལོ་2010ལོར་རྔ་བ་ཀིརྟི་དགོན་པར་ཆོ་འཕྲུལ་སྨོན་ལམ་འཚོགས་རྒྱུར་ས་གནས་གཞུང་གིས་འགོག་རྐྱེན་བཟོ་བཞིན་པའི་སྐབས་དེར། དགོན་པ་དེའི་དགེ་འདུན་པ་སྐུ་ཞབས་བཀྲ་བྷེ་ཞུ་བར་རང་ལུས་མེ་ལ་སྒྲོན་ནས་རང་དབང་རྩོད་ལེན་དང་བཙན་གནོན་ལ་ངོ་རྒོལ་གྱི་ལས་འགུལ་སྤེལ་སྐབས། དམག་མི་དང་ཉེན་རྟོག་པས་མེ་མདའ་བརྒྱབ་ནས་ས་ལ་འགྱེལ་འཕྲལ་བཙོན་འཇུག་བྱས་རྗེས། ད་ལྟ་ཤི་གསོན་གྱི་གནས་སྟངས་གསལ་པོ་མེད། ད་ལོ་ཕྱི་ཟླ་གསུམ་པའི་ཚེས་16ཉིན་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཕུན་ཚོགས་ལགས་ཀྱིས་རང་ལུས་མེ་ལ་སྒྲོན་ནས། བཙན་གནོན་འོག་གི་དཀའ་སྡུག་འགྲེལ་བརྗོད་དང་གསལ་སྟོན་བྱས་པར། དམག་མི་དང་ཉེན་རྟོག་པས་ལྕགས་རྒྱུག་དང་རྡོ་ཡིས་གང་བྱུང་གཞུས་པས་ཁོང་འདས་གྲོངས་སུ་སོང་། སྐབས་དེ་ནས་བཟུང་ད་བར་རྔ་བ་སྤྱི་དང་བྱེ་བྲག་གི་ཀིརྟི་དགོན་པའི་དགེ་འདུན་པ་རྣམས་ནི་དགོན་པའི་ནང་དུ་བཙོན་འཇུག་བྱས་པ་ལྟར་གནས་ཡོད། གནས་སྟངས་དེ་འདྲའི་འོག་རྔ་བ་ཁུལ་གྱི་སློབ་ཕྲུག་མང་པོ་ཞིག་ཟས་བཅད་ངོ་རྒོལ་བྱས། ཁོང་ཚོ་སློབ་གྲྭ་རུ་དམ་དྲག་བྱས་པ་དང་། རྔ་བ་ཀིརྟི་དགོན་གྱི་དགེ་འདུན་པ་རྣམས་དགོན་པར་བཟང་བཙོན་ལྟར་བཞག་པ། ད་དུང་ཁོང་ཚོར་ལྟོ་ཆས་ ཉོ་ལེན་ཙམ་གྱི་འགྲོ་སྐྱོད་ཀྱི་དབང་ཆ་ཙམ་ཡང་མ་བྱིན་པ་མ་ཟད། ཁོ་ཚོ་བཙོན་ཁང་དུ་དེབ་སྐྱེལ་བྱེད་པའི་བྱ་ཐབས་ལ་མགོ་སྐོར་ཤུ་བ་འཐེན་པའི་ཡུལ་མི་དག་མི་ཆོས་ལས་འདས་པའི་ཚོད་འཛིན་བྱས་པ་དང་། ཐ་ན་ཁོ་ཚོ་འཆི་ངེས་ཡིན་པའི་མཛུབ་ཐེལ་ཡང་བླངས་སྟབས། དུས་ཐོག་ད་རེས་ལ་ཡུལ་མི་300་ཙམ་གྱིས་འཆི་ངེས་ཡིན་པའི་མཛུབ་ཐེལ་བརྒྱབ་ཡོད་འདུག་ད་དུང་རྔ་བ་ནས་ཡུལ་མི་དང་དགེ་འདུན་པ་100་སྐོར་གར་སོང་ཆ་མེད་ཀྱི་རླངས་འཁོར་དུ་འགྲོ་བཞིན་པ་དང་། ཐ་ན་ཟླ་བ་6་ལས་མ་སོང་བའི་བྱིས་པའི་ཨ་མ་ཡང་བཙོན་འཇུག་བྱས་ཏེ་མ་བུ་ཁ་བྲལ་བཏང་བ་སོགས། འདི་ལྟར་མི་ཧ་ཅང་མང་པོ་ཞིག་ཐབས་ཟད་འུ་ཐུག་གི་གནས་སུ་བསྐྱལ་བ་དང་། མི་ཧ་ཅང་མང་པོ་ཞིག་འཆི་ལམ་འདེད་པའི་ལམ་ཁ་རུ་མ་སོང་ཐབས་མེད་ཀྱི་གནས་སྐབས་ཤིག་བསྐྲུན་པ་རེད། དེ་དང་དེ་ལྟ་བུའི་གནས་སྟངས་མང་པོ་ཞིག་གི་ཐོག་ནས་རྔ་བ་རུ་དེང་སྐབས་མངོན་པར་མི་གསལ་བའི་དྲག་པོའི་ཁྲིམས་གཞི་ལྡན་པ་ལྟ་བུ་ཞིག་རེད། ཡུལ་འདིར་བརྡ་འཕྲིན་བརྒྱུད་ལམ་བཀག་འགོག་དང་། འགྲོ་སྐྱོད་གཞུང་ལམ་བཀག་འགོག་མི་མང་མཉམ་འདུ་བཀག་འགོག་དང་། རྒྱུན་སྡོད་ཆོས་བྱེད་བཀག་འགོག་སོགས་བཀག་རྒྱ་སྣ་ཚོགས་ཀྱི་འོག་ཏུ་ཡོད་པས། རྔ་བའི་དགོན་པ་དང་རྔ་བའི་སློབ་གྲྭ་རྣམས་བཙོན་ཁང་ལྟར་གྱུར་བ་དང་། ཐ་ན་རྒྱ་ནག་པེ་ཅིན་ལན་ཀྲུའུ། ཧྲིན་པུའུ་སོགས་སུ་ཡོད་པའི་རྔ་བའི་མི་སྣ་ཡང་འཛིན་བཟུང་དང་བཀག་དམ་བྱེད་བཞིན་འདུག་མི་ཡི་འཚོ་བའི་གཞི་རིམ་གྱི་གནས་སྟངས་ཤིག་ནི་གསོན་གནས་ཀྱི་རེ་འདུན་ཡིན་མོད། གསོན་གནས་ཀྱི་སྙིང་པོ་ནི་བདེ་སྐྱིད་ཡིན་པས། མི་རྣམས་ཀྱིས་འདི་ལྟར་འཆི་བ་གདམ་ག་བྱེད་པ་ནི་ཆེས་མཐའ་མཇུག་གི་གདམ་ག་ཡིན་ལ། གདམ་ག་འདིའི་འབྱུང་ཡུལ་ནི་བཅིངས་འགྲོལ་དང་ཡར་རྒྱས་བཏང་ཞིང་། འཆམ་མཐུན་དང་འཚོ་བ་གསར་བའི་བདེ་སྐྱིད་འཁྱེར་སོ་ཚུར་འཛམ་གླིང་དང་བོད་ཁུལ་དུ་སྒྲོག་བཞིན་པའི་ཀྲུང་གོའི་གསར་པའི་དབང་སྒྱུར་འོག་གི་ང་ཡི་ཕ་ཡུལ་ཡིན། སྤྱི་ཚོགས་རིང་ལུགས་ཀྱི་རྒྱ་ནག་གི་འགོ་ཁྲིད་དག་གིས་ངེས་པར་ཤེས་དགོས་པ་ཞིག་ནི། རིགས་རུས་ཀྱི་ཞེན་པ་ནི་རང་བྱུང་འགོག་མེད་ཀྱི་བསམ་བློ་ཞིག་སྟེ། མཐར་གཏུགས་ན། མི་རྣམས་རང་ཉིད་དང་རང་ཉིད་ཀྱི་མེས་པོ་དགའ་ཞེན་བྱེད་པ་དེ་ཡིན་སྟབས། ཇི་ཙམ་མནན་ན་དེ་ཙམ་གྱིས་ཤུགས་ཇེ་ཆེར་འགྲོ་བའི་གནས་སྟངས་ཤིག་ཡིན་ནི། འཚོ་བའི་ནང་རྩོད་སྒྲུབ་ཅིག་རེད་ལ། འགྲོ་བ་མིའི་ལོ་རྒྱུས་ཀྱིས་བདེན་དཔང་བྱས་པའི་འགྲོ་བ་མིའི་སེམས་ཁམས་ཀྱི་ཁྱད་ཆོས་ཤིག་ཀྱང་རེད། དེ་བས་ན། དེ་བས་ས་ཁུལ་གྱི་ལོ་རྒྱུས་འགོ་བཙུགས་པ་ནས། རིགས་ཀྱི་འདུ་ཤེས་གསལ་བོ་ཡོད་པའི་རྔ་བ་ས་ཁུལ་དུ། མི་རིགས་ཀྱི་ལྟ་བ་གཏིང་ཟབ་དང་དེ་དང་འབྲེལ་བའི་ཚོར་སྐྱེན་ཧ་ཅང་རྣོ་བ་ནི། འདས་པའི་ལོ་ངོ་སྟོང་ཕྲག་ལྷག་གི་བྱུང་རིམ་ལོ་རྒྱུས་དང་ད་ལྟའི་གནས་བབ་ཡོངས་དང་འབྲེལ་བའི་རྒྱུན་རིང་གཏིང་ཟབ་ཀྱི་གནད་དོན་ཞིག་ཡིན་ལ། གནད་དོན་འདི་ནི་བོད་ཀྱི་དཀའ་ངལ་དེ་རྔ་བ་ས་ཁུལ་གྱི་དཀའ་ངལ་ཞིག་ཏུ་གྱུར་བ་དང་། རྔ་བ་ས་ཁུལ་གྱི་དཀའ་ངལ་དེ་བོད་ཀྱི་དཀའ་ངལ་ཞིག་ཏུ་འགྱུར་བའི་གཞི་རྩའི་གནད་དོན་ཞིག་ཀྱང་ཡིན། མིག་སྔར་རྔ་བར་དོན་རྐྱེན་མང་པོ་བྱུང་བས། ཕྱི་ཡུལ་གྱི་བོད་མི་ཚོས་འཛམ་གླིང་རིམ་པས་ངོ་སྤྲོད་བྱས་པ་དང་། ལྷག་པར་༸གོང་ས་ཏཱ་ལའི་བླ་མ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་སོགས་ཀྱིས་རྒྱལ་སྤྱིའི་ཐོག་འབོད་སྐུལ་བྱས་པ། དེ་བཞིན་གླིང་ཆེན་ཨ་ཧྥེ་རི་ཀ་དང་ཨ་མེ་རི་ཁ་སོགས་ཀྱི་གཞུང་དང་སྲིད་དོན་ཚོགས་པ་དག་གིས་རྔ་བ་ས་ཁུལ་དུ་དྲག་གནོན་བྱེད་བཞིན་པར་སྐྱོན་བརྗོད་བྱེད་བཞིན་པ་འདི་དག་སྲིད་དོན་འབོད་ཚིག་ཙམ་མིན། དེ་ལས་ལྡོག་སྟེ། མི་ཡི་རིགས་ཀྱི་རང་དབང་དང་ཞི་བདེ། དམངས་གཙོ་སོགས་ཀྱི་སེམས་ཚོར་དང་འདུན་པའི་རྩ་བ་གཅིག་ཏུ་འདྲེས་ཡོད་པའི་རྟགས་མཚན་གསལ་པོ་ཞིག་ཡིན། འདིར་ངས་མཐའ་མཇུག་ཏུ་བརྗོད་འདོད་པ་ནི། རྔ་བ་ན་སྡོད་བཟོད་བྲལ་བའི་མི་མང་པོ་ཞིག་ཡོད་པ་མ་ཡིན་པར། མི་མང་པོ་ཞིག་སྡོད་བཟོད་བྲལ་བའི་གནས་སྟངས་མང་པོ་ཞིག་འདི་ལྟར་འབྱུང་བཞིན་ཡོད་པ་དང་། རྔ་བའི་ཡུལ་མི་རྣམས་ཀྱིས་དོན་རྐྱེན་བཟོ་བཞིན་པ་ཞིག་མ་ཡིན་པར། ལོ་རྒྱུས་ཀྱི་དོན་རྐྱེན་མང་པོ་རྔ་བའི་དགེ་འདུན་པ་དང་ཡུལ་མི་རྣམས་འདི་ལྟར་བཟོ་བཞིན་པ་རེད་ལ། མདོར་བསྡུས་ན། རྔ་བ་ནི་འདི་ལྟར་རང་ཤི་རྒྱག་བཞིན་པ། སོན་ལམ་མ་ཡོད་པའི་རང་ཤི་རྒྱག་བཞིན་པ། སོན་ལམ། མདོར་བསྡུས་ན། རྔ་བ་ནས་འདི་ལྟར་རང་ཤི་རྒྱག་བཞིན་པ། སོན་ལམ་མ་ཡོད་པས་ཡིན། འོན་ཀྱང་བློ་ཕམ་པ་ཞིག་ལ། རྒྱ་ནག་གི་ས་གནས་དཔོན་རིགས་ཚོས་གནས་ལུགས་འདིར་མགོ་མཇུག་ལྡོག་སྟེ་འགྲེལ་བཤད་རྒྱག་བཞིན་འདུག་ལ། མགོ་མཇུག་ལྷོག་པའི་འགྲེལ་བཤད་ཀྱིས་ཡུལ་མི་དཀྱུས་མ་དག་ནག་ཉེས་ཅན་དུ་སྒྲུབ་བཞིན་འདུག་དེ་བཞིན་དུ་རྔ་བའི་གནས་སྟངས་ལ་རྒྱུས་མངའ་ཡོད་མེད་ཀྱི་འགྲེལ་བརྗོད་པ་དག་གིས་ཀྱང་གནས་སྟངས་འདི་དག་ལ་ཞིབ་ཚགས་པའི་འགྲེལ་བཤད་དང་། གོ་རིམ་མ་འཁྲུགས་པའི་འགྲེལ་བརྗོད་བྱེད་དགོས་པ་ཧ་ཅང་གལ་གནད་ཆེ། ད་རེས་གནད་དོན་ཐག་གཅོད་བྱེད་པའི་བྱ་ཐབས་སུ། རླུང་གི་རྒྱ་ཆེའི་སློབ་གསོ་དང་དྲག་པོའི་འཇིགས་སྐུལ་སོགས་ཀྱི་བྱ་ཐབས་འདི་དག་ནི། དགའ་བ་དང་སྡུག་བསྔལ་རྙིང་པ་བསྐྱར་གསོ་དང་བསྐྱར་སློང་། འགལ་བ་དང་དོན་རྐྱེན་གསར་པ་བྱུང་བའི་རྒྱུ་རྐྱེན་དུ་གྱུར་ཡོད་པ་ལས། ཞི་བདེའི་བརྟན་ལྷིང་དང་འཆམ་མཐུན་གྱི་སྤྱི་ཚོགས་ཀྱི་རྨང་གཞི་གཏན་ནས་མེད་ལ། རིགས་ཀྱི་ཞེན་པ་དང་རིག་གཞུང་གི་འདུ་ཤེས་གཉིས་ཀ་འདོར་དགོས་པ་ནི་བོད་མི་ཚོས་གསོན་གནས་བྱེད་པའི་སྙིང་པོ་འདོར་དགོས་པ་ལ་ཐུག་ཡོད་སྟབས། ད་ལྟའི་དྲག་གནོན་དང་ཚ་གྱུར་རང་བཞིན་གྱི་སྲིད་བྱུས་དང་བྱ་ཐབས་འདི་དག་ནི་དོན་ངོ་མར་རྔ་བའི་ཡུལ་མི་ཚོའི་སྙིང་ལན་གྱོན་པ་དང་གཅིག་མཚུངས་ཡིན། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། བལ་ཡུལ་ཉེན་རྟོག་པས་བོད་མིའི་ཟས་བཅད་ངོ་རྒོལ་བཀག་འགོག་ཕྱི་ལོ་2011ཟླ་4པའི་ཚེས་20ལ་སྤེལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྕམ་མེ་རི་པེ་ཐ་མར་ཀི་ཡིས་བལ་པོའི་ཉེན་རྟོག་པས་བལ་ཡུལ་ནང་ཟས་བཅད་ངོ་རྒོལ་གནང་མཁན་བོད་མིའི་ཐོག་བཀག་འགོག་བྱས་པ་དེར་སྐྱོན་བརྗོད་གནང་བ་དང་འབྲེལ། བལ་ཡུལ་ནང་གི་བོད་མི་ཚོའི་ཐོག་བལ་པོའི་བྱེད་སྟངས་ཐད་རྒྱ་ནག་གི་ཐེ་བྱུས་ལ་བལ་ཡུལ་གཞུང་གིས་གདོང་ལེན་གནང་དགོས་པའི་སྐོར་གསུངས་ཤིང་། རྒྱ་གཞུང་གིས་དྲག་གནོན་མུ་མཐུད་བྱ་ཡུལ་བོད་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་དང་ཁུལ་དེའི་མང་ཚོགས་ལ་གདུང་སེམས་མཉམ་སྐྱེད་བྱ་ཕྱིར་བསམ་ཡུལ། བྱ་ཕྱིར་བལ་ཡུལ་ནང་ཆུ་ཚོད་24རིང་ཟས་བཅད་ངོ་རྒོལ་གནང་མཁན་བོད་མིའི་ཐོག་བལ་ཡུལ་ཉེན་རྟོག་པས་ དམ་དྲག་བྱས་འདུག་ཁ་སང་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་མི་མང་སྤྱི་ཁང་ནང་བོད་མི་30་ཙམ་གྱིས་བོད་ཀྱི་རྒྱལ་དར་དང་བོད་དོན་དང་འབྲེལ་བའི་ཅ་ག་སྣ་ཚོགས་ཤིག་བསྣམས་ནས་ཆུ་ཚོད་24་རིང་ཟས་བཅད་ངོ་རྒོལ་གནང་བཞིན་པའི་སྐབས། གློ་བུར་དུ་བལ་པོའི་ཉེན་རྟོག་པ་སླེབས་ནས་བོད་མིའི་ཟས་བཅད་ངོ་རྒོལ་མཚམས་འཇོག་བྱེད་དུ་བཅུག་ཡོད་པ་མ་ཟད། ངོ་རྒོལ་གནང་མཁན་བོད་པའི་བུད་མེད་ཅིག་གིས་བོད་སྐྱབས་རོགས་ཞེས་བརྗོད་ཚིག་འཁོད་པའི་སྟོད་ཐུང་ཞིག་གྱོན་ཡོད་པ་དེའང་མི་ཚང་མའི་མདུན་འཁུ་གཏོང་བྱས་པའི་གནས་ཚུལ་བྱུང་འདུག་གོང་ཞུས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་སྤེལ་བའི་གནས་ཚུལ་དེའི་ནང་། དམག་ཆས་གྱོན་པ་དང་མ་གྱོན་པའི་བལ་པོའི་ཉེན་རྟོག་པས་ཁ་སང་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་གྱི་བོད་པའི་སྤྱི་ཁང་ནང་འཛུལ་ནས་ཟས་བཅད་ངོ་རྒོལ་མཚམས་འཇོག་བྱེད་དུ་བཅུག་པའི་སྐབས་སུ། ཟས་བཅད་ངོ་རྒོལ་གནང་མཁན་བུད་མེད་བསོད་ནམས་ཆོས་སྒྲོན་ལགས་སུ་སྟོད་ཐུང་ཕུད་བཅུག་ཡོད་པར། ཁོང་གིས་སྐྱོན་བརྗོད་དང་འབྲེལ་ཀིརྟི་དགོན་པའི་ནང་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཆེད་ཞི་བའི་ལམ་ནས་གསོལ་འདེབས་ཀྱི་འདུ་འཛོམས་བྱས་པའི་ཐོག་བལ་པོའི་ཉེན་རྟོག་པས་བཀག་འགོག་བྱས་པ་དེ་ནི་བལ་པོའི་ཁྲིམས་དང་འགལ་ཡོད་སྐོར་འགྲེལ་བརྗོད་གནང་བཞག་ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་300་ཙམ་བཙན་ཁྲིད་བྱས་པ། ཕྱི་ལོ་2011་ཟླ་4་པའི་ཚེས་22་ཉིན་གུང་ཞིག་ནས་གྲྭ་པ་མང་པོ་ཞིག་བཙན་ཁྲིད་བྱེད་རྒྱུ་ཡིན་པའི་གནས་ཚུལ་གོ་ཡོད་པ་དང་། ཕྱི་དྲོ་དུས་ཚོད་4་ཙམ་ནས་ཆུ་ཚོད་24་རིང་རྔ་བ་རྫོང་ཡོངས་ཀྱི་ཁ་པར་རིགས་ཚང་མའི་བརྡ་ཐག་རྩ་བ་ནས་མེད་པར་བཟོས་ཡོད་སྟབས། དགོང་མོ་ཆུ་ཚོད་6་ཙམ་ལ་གྲྭ་པ་མང་པོ་ཞིག་འདུ་ཁང་མདུན་དུ་མཉམ་འཛོམས་བྱས་ཏེ་གྲྭ་པ་གཅིག་ཀྱང་འཛིན་བཟུང་བྱེད་མི་ཆོག་ཚུལ་དང་། གལ་སྲིད་འཛིན་བཟུང་བྱས་ན་སྐབས་དེར་ནུས་ཤུགས་ཡོད་རྒུས་བཀག་འགོག་བྱེད་ངེས་ཡིན་ཚུལ་བརྗོད་དེ། དུས་ཚོད་8་དང་ཕྱེད་ཀ་ཙམ་གྱི་བར་དུ་གྲྭ་པ་རྣམས་བསྡད་འདུག་མོད། སྐབས་དེར་དགོན་པའི་ནང་སློབ་གསོ་ཟེར་བའི་ལས་འགུལ་སྤེལ་མཁན་གྱི་རྒྱ་དཔོན་མཐོ་ཤོས་རྔ་བ་རང་སྐྱོང་ཁུལ་གྱི་འཐབ་ཕྱོགས་གཅིག་གྱུར་ཁང་གི་འགོ་གཙོ་ཅིན་པུའུ་ཀྲང་ཞེས་པ་དེས། དེ་འདྲའི་འཆར་གཞི་རྩ་བ་ནས་མེད་པས་གྲྭ་པ་རྣམས་རང་རང་གི་ཤག་ཏུ་ལོག་དགོས་ཚུལ་ནན་བརྗོད་བྱས་པ་མ་ཟད། དགོན་པའི་མཁན་པོ་དང་ཆོས་ལུགས་དོ་དམ་ཁང་གི་འགན་འཛིན་སོགས་ལའང་དེ་ལྟར་ནན་བརྗོད་བྱས་པ་དང་། གལ་སྲིད་གྲྭ་པ་རྣམས་མ་སོང་ན་དམག་མི་དང་གདོང་ཐུག་བྱུང་བ་སོགས་ག་རེ་བྱུང་ཡང་མཇུག་འབྲས་ཁྱེད་རང་ཚོས་འགན་འཁུར་དགོས་སོགས། འགན་འཁུར་དགོས་ཚུལ་སོགས་བརྗོད་ཡོད་འདུག་གང་ལྟར་ཆུ་ཚོད་8་དང་ཕྱེད་ཀ་ཙམ་ལ་གྲྭ་པ་རྣམས་རང་རང་གི་ཤག་ཏུ་ཕེབས་འདུག་མོད། དེ་ནས་ཅུང་ཙམ་མ་འགོར་བར། གླིང་གི་ཕྱི་ནང་དང་གྲྭ་ཤག་ཡོངས་རྫོགས་དམིགས་བསལ་ཉེན་རྟོག་པ་དང་དྲག་ཆས་སྤྲས་པའི་དམག་མི་སྟོང་ཕྲག་མང་པོས་ཡོངས་སུ་བསྐོར་ནས་མི་གཅིག་ཀྱང་ཕྱི་ལ་ཐོན་ས་མེད་པར་བཟོས་རྗེས། དེ་སྔ་ནས་ཞིབ་འཇུག་བྱས་ཤིང་འཆར་གཞི་བསྒྲགས་པ་ལྟར། དགེ་འདུན་པ་300་ཙམ་ཕྱི་ཚེས་22་ཉིན་གྱི་ཞོགས་པའི་ཆུ་ཚོད་3་པ་ཙམ་ལ་བཙན་བཟུང་གིས་སྤྱི་སྤྱོད་རླངས་འཁོར་ ཆོས་གཞིས་བཅུ་གྲངས་ཤིག་གི་ནང་བཞག་ནས་ས་གནས་གཞན་དུ་བཙན་ཁྲིད་བྱས་ཡོད་ལ། ཡུལ་མི་ཚོས་གོ་ཐོས་ལྟར་ན། གྲྭ་པ་རྣམས་རྔ་བ་རང་སྐྱོང་ཁོངས་ཀྱི་ཐུན་ཏེ་རྫོང་། རྨེའུ་རྫོང་། བཀྲ་ཤིས་གླིང་བཅས་སུ་བཀག་དམ་བྱས་ཡོད་འདུག་མཚན་མོ་དེར་དགོན་པའི་འདུ་ཁང་ནང་ལ་གྲྭ་པ་སྦས་སྐུང་བྱས་ཡོད་ཚུལ་ལ་བསྙད་དེ། དགོན་པའི་འདུ་ཁང་སྒོ་ཆེན་གཏོར་བ་དང་། སྒོ་ལ་ས་བརྒྱབ་ཡོད་པའི་གྲྭ་ཤག་ཚང་མའི་སྒོ་ལྕགས་གཏོར་བ། སྒོ་ལྕགས་གཏོར་བ། སྒོ་ལྕགས་གཏོར་འདུག་དགོང་མོ་དེར་འཛིན་བཟུང་བྱས་པའི་གྲྭ་པ་རྣམས་ཀྱིས་གྲྭ་ཤག་ཚང་མའི་སྒོ་ངོས་སུ་མི་སུས་ཀྱང་སྒོ་འབྱེད་མི་ཆོག་ཅེས་པའི་ཡི་གེ་སྦྱར་ནས་སྒོ་གཏན་བརྒྱབ་ནས། སྒོ་གཏན་བརྒྱབ་རྗེས། དེ་ལས་ཀྱང་ཡ་ང་བ་ཞིག་ཡིན། ཡ་ང་ཞིང་ཡིད་སྐྱོ་བའི་གནས་ཚུལ་ཞིག་ནི། གྲྭ་པ་རྣམས་འཛིན་བཟུང་གིས་ཁྱེར་ནས་འགྲོ་སྐབས། དེ་སྔ་ཕྱི་ཟླ་4པའི་ཚེས་12ཉིན་ནས་དགོན་པའི་གླིང་མདོ་ལམ་ཆེན་དུ་ཉིན་མཚན་གཉིས་ཀར་བསྡད་ནས་གནས་ཚུལ་འདི་འདྲ་ཞིག་བྱུང་སྲིད་པའི་དོགས་ཟོན་བྱས་ཡོད་པའི་ལོ་ན་རྒན་ཁོག་གཙོ་བོར་གྱུར་པའི་མི་མང་200ཡས་མས་ཤིག་ཡོད་པ་རྣམས་ཀྱིས་ནུས་ཤུགས་ཡོད་རྒུས་བཀག་འགོག་བྱས་པར། ཡང་ན་སྙིང་རྗེ་སྤུ་ཙམ་ཡང་མེད་པའི་ཐོག་ནས་གཅར་རྡུང་དྲག་པོ་བཏང་སྟེ། ཨ་མ་རྒན་མོ་ཞིག་གིས་རྐང་པ་དུམ་བུ་གསུམ་བྱས་པའི། རྐང་པ་དུམ་བུ་གསུམ་བྱས་པ་སོགས་མི་མང་པོའི་རྐང་པ་ལག་པ་བཅག་པའི་གནས་ཚུལ་བྱུང་ཡོད་པ་དང་། སྐད་ཤུགས་ཆེན་པོས་ངུ་སྐབས་ཁ་ནང་དུ་རས་བརྫངས་ཏེ་ཁ་བཀག་པ་སོགས་བྱས་འདུག་ལ། ད་རིང་དཔེ་དེབ་སྒྲོག་སྦྱང་ལེ་ཚན་འདི་ནས་མཚམས་བཞག་ཆོག་ཅེས། དེ་ནས་རྣམ་པ་ཚོས་གསན་མཁན་ཚོས་དུས་ཐོག་ལ་གསན་དགོས་ཡ་དཔེ་གལ་ཆེན་པོ་རེད། ང་རང་ཚོ་ཉི་མ་ཉི་མ་ཉུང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 ་འགྲོ་གི་ཡོད་པ་སོང་ཙང་ཉུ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 ང་ཉི་མ་ཉི་མ་ཉན་བཞག་པ་ཡིན་ན་དཀའ་ངལ་ཁྱོན་ནས་ཡོད་མ་རེད་དྲན་གྱི་འདུག་ཨ་ནི་གཅིག་ཟ་གཉིས་ཟ་ཡང་མ་ཉན་ནས་དེ་རྒྱུན་རིང་པོ་ལྷག་སོང་བ་ཡིན་ན། ཨ་ནི་ཡང་སོ་སོ་ཉན་མ་ཐུབ་ན། ཨ་ནི་ད་ལྟ་ཤེས་མཁན་ཚོ་ལ་ཡིན་ན་ནི་དྲན་གསོ་ཅིག་དང་ཅིག་མ་མཁྱེན་མཁན་དང་མ་ཐོས་མཁན་དེ་འདྲ་ཡིན་ན་ནི་ཡང་དེ་ཚོ་ཅིག་གསན་པ་ཡིན་ན་ཐུགས་ཕན་ཐོགས་སྲིད་རེད་བསམ་བསམ་དྲན་གྱི་ཡོད། སོང་ཙང་རྣམ་པ་ཚོས་དུས་ཐོག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་།